སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་7པའི་ཚེས་10དང་ཕྱི་ལོ་2014ཟླ་9པའི་ཚེས་4གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་རྒྱུ་ཡིན། གུས་མོ་བསོད་ནམས་དབྱངས་མཚོ་ཡིན། ང་ཚོས་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བཙན་བྱོལ་དུ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་བཙུགས་ཏེ་མི་ལོ་20འཁོར་བའི་དུས་དྲན་མཛད་སྒོ་གཟབ་རྒྱས་ཤིག་རྡ་རམ་ས་ལར་ཚོགས་འདུག་སྲིད་དོན་ཚོགས་པའི་ངོ་བོར་གནས་པའི་ཚོགས་པ་དེར་ས་གནས་30ལྷག་གི་ནང་ཁྱོན་བསྡོམས་ཚོགས་མི་5000ལྷག་བྱུང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དམིགས་བསལ་སྐུ་མགྲོན་དུ་མངའ་སྡེའི་དཔོན་རིགས་ཤིག་ཕེབས་འདུག་བཀའ་བློན་ཁྲི་ཟུར་མཆོག་གིས་བཙན་བྱོལ་བོད་མི་ཚོས་ཕྱི་ཡི་གནས་སྟངས་དང་ནང་གི་ཕུགས་བསམ་བཅངས་སྟངས་ཐད་ལ་བཀའ་སློབ་གནང་འདུག་ང་ཚོ་ནང་བཞིན་སྤྱི་ཚོགས་ཆུང་ཆུང་། ས་ཆ་མེད་མཁན། རྒྱལ་ཁབ་མེད་མཁན། སྐྱབས་བཅོལ་ངོ་བོ་ལ་གནས་བསྡད་པ། ལྷག་པར་དུ་བོད་དོན་བདེན་མཐའ་གསལ་ཡག་གི་དོན་དག་ལ་ང་ཚོ་མི་རེ་ངོ་རེ་ལ་ཡ་ལས་འགན་ཆེན་པོ་རེ་རེ་འཁྲི་བསྡད་པའི་སྐབས་འདི་ལ། མིག་རྒྱང་སྲིང་ཁོང་སེམས་ལྷོད་ཟེར་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ཁ་ཐུག་ཁ་ཐུག་གི་རང་གི་གོམ་པའི་མདུན་ལ་རྐྱང་རྐྱང་མ་གཏོགས་མ་གཟིགས་པ་བྱས་དེ་མ་གཏོགས་དགོངས་པ་མ་འཁོར་བ་ཡིན་ན་ང་ཚོས་རྩ་དོན་འདི་སྒྲུབ་ཐུབ་ཀྱི་མ་རེད། དེ་ནས་སྲིད་འཛིན་ཕུ་ཊིན་གྱིས་གོ་མཚོན་འཕེན་རེས་མཚམས་བཞག་ཆེད་འདོན་པའི་འཆར་གཞི་ལྟར་ར་ཤི་ཡའི་གཞུང་གིས་ཡུ་ཁུ་རེན་ནང་དཀའ་རྙོག་ཉུང་དུ་གཏོང་ཆེད་ཁ་ཡོད་ལག་ཡོད་ཀྱི་ཐབས་ཤེས་གཏོང་རྒྱུ་ཡིན་ཅེས་བཤད་ཡོད་ཅིང་། ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་ར་ཤི་ཡས་ཡུ་ཁུ་རེན་གྱི་ཤར་ཕྱོགས་ཀྱི་གྲོང་ཁྱེར་ཁག་ཏུ་འཆར་གཞི་དེར་དོ་སྣང་བསྐྲུན་ཐུབ་པའི་རེ་བ་བཅང་གི་ཡོད་ཟེར་བ་དང་། ཐེངས་འདིར་བདེ་འཇགས་དང་འབྲེལ་བའི་གཞུང་ཁག་གིས་མཉམ་རུབ་ཐོག་བཙུགས་པའི་ཡུ་རོབ་ཀྱི་ཚོགས་པ་དང་ར་ཤི་ཡའི་གཞུང་མཉམ་ལས་ཀྱིས་དམག་འཐབ་ཉུང་དུ་གཏོང་ཆེད་དོན་ལ་ཕན་པའི་ཐབས་ལམ་ལག་བསྟར་བྱ་རྒྱུ་ཡིན་ཅེས་གསུངས་འདུག་བྱང་ཨེཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེས་ཡུ་ཀེ་རེན་གྱི་དཀའ་རྙོག་སེལ་ཆེད་ཞི་བའི་ཐབས་ལམ་ལ་འབད་བརྩོན་བྱེད་རིགས་ལ་དགའ་བསུ་ཞུས་ཡོད་ཀྱང་། ར་ཤི་ཡས་ཐབས་ཤེས་སྟོན་བཞིན་པ་དེ་བསམ་པ་རྣམ་དག་ཡིན་མིན་དོགས་པ་བྱས་འདུག་སྤྱི་ཁྱབ་དྲུང་ཆེ་རཱས་མུ་སེན་གྱིས་ར་ཤི་ཡར་མུ་མཐུད་དུ་འབོད་སྐུལ་བྱས་པའི་ནང་དོན་ནི། ཡུ་ཀེ་རེན་གྱི་ས་མཚམས་ནས་དམག་མི་ཕྱིར་འཐེན་བྱ་རྒྱུ་དང་། ཡུ་ཀེ་རེན་ནང་གོ་མཚོན་དང་དམག་འཐབ་པ་གཏོང་མཚམས་བཞག་རྒྱུ། ཡུ་ཀེ་རེན་གྱི་གོ་མཚོན་ཡོད་པའི་དྲག་སྤྱོད་པར་རྒྱབ་སྐྱོར་བྱེད་རྒྱུ་མཚམས་འཇོག་རྒྱུ་དང་། དོན་དམ་པའི་འབད་བརྩོན་བྱས་པ་བརྒྱུད་ཆབ་སྲིད་ཀྱི་ལམ་བུ་ནས་དཀའ་རྙོག་སེལ་ཐབས་བྱ་དགོས་ཅེས་གསུངས་འདུག་ར་ཤི་ཡའི་སྐད་ཡིག་སྤྱོད་མཁན་གྱི་གནས་སྡོད་བྱེད་ས་ཡུ་ཀེ་རེན་གྱི་ཤར་ཕྱོགས་ནས་དམག་མི་ཕྱིར་འཐེན་བྱ་རྒྱུ་དང་། དེའི་ཚབ་ཏུ་རྒྱལ་སྤྱིའི་རྟོག་ཞིབ་པ་བསྐོ་རྒྱུའི་སྲིད་འཛིན་ཕུ་ཊིན་གྱི་འཆར་གཞིར་ཡུ་ཀེ་རེན་གྱི་སྲིད་འཛིན་གྱིས་མོས་མཐུན་བྱས་ཡོད་ཀྱང་། ཡུ་ཀེ་རེན་གྱི་སྲིད་བློན་གྱིས་ར་ཤི་ཡའི་འཆར་གཞི་འདི་ནི་གཟའ་ཕུར་བུའི་ཉིན་དབྱིན་ཇི་རྒྱལ་སར་འཚོགས་པའི་བྱང་ཨེཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ཀྱི་ཚོགས་ཆེན་དུ་ཞུགས་པའི་འགོ་ཁྲིད་རྣམས་མགོ་རྨོངས་དུ་བཅུག་པའི་ཐབས་ཤེས་ཤིག་རེད་ཅེས་གསུངས་འདུག་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་དབྱིན་ཡུལ་གྱི་སྲིད་བློན་ཌེ་བིད་ཁེ་མེ་རོན་གྱིས་ཨའི་སིས་ཟེར་བའི་ཁ་ཆེ་དྲག་སྤྱོད་ཚོགས་པའི་ཨ་རིའི་གསར་འགོད་པ་གཉིས་པ་བསད་རྗེས། ཀླ་ཀློ་མི་བསད་མཁན་ཚོའི་བྱེད་སྟངས་ཀྱིས་རྒྱལ་ཁབ་གཉིས་ལ་འཇིགས་སྣང་སློང་མི་ཐུབ་ཅེས་གསུངས་འདུག Times of London ཟེར་བའི་གསར་ཤོག་ནང་འགོ་ཁྲིད་རྣམ་གཉིས་ཀྱིས་བསམ་ཚུལ་མཉམ་དུ་སྤེལ་བ་དང་དུས་མཚུངས། དབྱིན་ཡུལ་དུ་བྱང་ཨེཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ཀྱི་ཚོགས་ཆེན་འཚོགས་བཞིན་པ་རེད། ཚོགས་ཆེན་དུ་ཕེབས་སྐབས་སྲིད་བློན་ཁེ་མེ་རོན་གྱིས་དབྱིན་ཡུལ་གྱི་འཇིགས་སྐུལ་ཚོགས་པར་བཙན་ཁྲིད་བྱས་པའི་བཙོན་པ་གློད་གྲོལ་ཡོང་ཆེད་དགོས་འདུན་བཏོན་པའི་དངུལ་འབོར་ནམ་ཡང་སྤྲོད་ཀྱི་མ་རེད་ཅེས་གསུངས་པ་དང་། དེ་བཞིན་ཁོང་གིས་མི་སེར་ཞིག་བཙན་ཁྲིད་བྱས་ཚེ་གཞུང་གིས་ནུས་ཤུགས་ཡོད་ཚད་བཏོན་ཏེ་བདེ་འཇགས་ངང་ཕྱིར་ལོག་བཟོ་རྒྱུ་རེད་ཅེས་གསུངས་པ་དང་། བཙན་ཁྲིད་སྔོན་འགོག་བྱ་ཆེད་འཇིགས་སྐུལ་ཚོགས་པ་ཁ་ཆེ་རྒྱལ་ཁབ་ཟེར་བ་རྩ་མེད་བཟོ་དགོས་ཅེས་གསུངས་འདུག་དེའི་རིང་སྲིད་འཛིན་ཨོ་བྷ་མས་ཤར་ཕྱོགས་སི་རི་ཡ་དང་ཨི་རག་གི་བྱང་དང་ནུབ་ཏུ་བཙན་འཛུལ་བྱས་པའི་ཁ་ཆེ་འཇིགས་སྐུལ་ཚོགས་པ་དེར་གདོང་ལེན་བྱ་ཆེད་རྒྱལ་སྤྱིའི་ནུས་ཤུགས་འདོན་དགོས་ཞེས་གསུངས་འདུག་ཁ་སང་ཚོགས་པ་དེས་བཙན་ཁྲིད་བྱས་པའི་ཨ་རིའི་གསར་འགོད་པ་གཉིས་པ་ཞིག་མགོ་བཅད་པའི་བརྙན་པར་ཁྱབ་བསྒྲགས་བྱས་ཤིང་། དེ་རྗེས་ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་འཇིགས་སྐུལ་ཚོགས་པ་དེ་ཚོས་ང་ཚོ་སུ་ཡིན་ངོ་མི་ཤེས་པ་དང་། ཁོང་ཚོ་དམྱལ་བའི་རྒྱལ་སྒོ་བར་རྗེས་འདེད་གཏོང་རྒྱུ་ཡིན་པས་ཁོང་ཚོ་སྡོད་ས་དམྱལ་བ་རེད་ཅེས་གཏམ་བཤད་ངར་པོ་ཞིག་གནང་ཡོད་པ་རེད། འཇིགས་སྐུལ་ཚོགས་པ་ཨལ་ཁའེ་ཌ་ཡི་འགོ་ཁྲིད་ཨལ་ཛ་ཝ་ཧི་རི་ཡིས་རྒྱ་གར་གྱི་ས་ཐོག་ཏུ་ཁ་ཆེའི་ཐལ་སྤྱོད་འཇིགས་སྐུལ་ཚོགས་པའི་ཡན་ལག་ཞིག་བཙུགས་ཡོད་ཅེས་བཤད་འདུག་ཨལ་ཁའེ་ཌའི་འཇིགས་སྐུལ་ཚོགས་པ་ནི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དུ་ལས་དོན་སྤེལ་གྱི་ཡོད་ཀྱང་། བརྙན་པར་ནང་ཛ་ཝ་ཧི་རི་ཡིས་རྒྱ་གར་གྱི་ས་ཐོག་ཏུ་བཙུགས་པའི་ཡན་ལག་ཚོགས་པ་དེས་རྒྱ་གར་དང་མེ་ཡན་མར་རམ་འབར་མ། དེ་བཞིན་བང་ལ་དེཤ་ནང་འཐབ་འཛིང་བྱ་རྒྱུ་རེད་ཟེར་ཡོད། འཇིགས་སྐུལ་ཚོགས་པའི་ཁྱབ་བསྒྲགས་དེས་རྒྱ་གར་དང་དམིགས་བསལ་གཞུང་ལ་དངངས་འཚབ་བསླངས་ཡོད་ཀྱང་། ཁྱབ་བསྒྲགས་གསར་པ་དེའི་དམིགས་ས་གཙོ་བོ་ནི་ཁ་གཏད་འཇིགས་སྐུལ་ཚོགས་པར་ཡིན་པ་མཐོང་ཚུལ་ཡོད་པས། ཨའི་སིས་ཟེར་བའི་འཇིགས་སྐུལ་ཚོགས་པས་ས་ཆ་བཙན་བཟུང་དང་མི་བཙན་ཁྲིད། མི་དམར་གསོད་བཏང་སྟེ་མི་ཀུན་གྱིས་ཧ་གོ་ས་ཞིག་ཆགས་སྐབས། ཨལ་ཁའེ་ཌའི་འཇིགས་སྐུལ་ཚོགས་པའི་མིང་ཆེ་རུ་གཏོང་ཐབས་བྱེད་བཞིན་པ་དབྱེ་ཞིབ་པས་ཟེར་གྱི་ཡོད་པ་རེད། བརྙན་པར་དེ་ཐོན་པར་བརྟེན་རྒྱ་གར་ནང་ཁ་ཆེ་མི་འབོར་མང་བའི་མངའ་སྡེ་གསུམ་གྱི་ནང་དོགས་ཟོན་བྱ་དགོས་པའི་ཚད་གཞི་མཐོ་རུ་བཏང་ཡོད་པ་དང་། དབུས་གཞུང་གི་ནང་སྲིད་བློན་ཆེན་གྱིས་བརྡ་ལན་དེ་གཞི་ལྗིད་པོའི་གནད་དོན་ཞིག་བརྩིས་ཡོད་ཀྱང་། སེམས་ཁྲལ་བྱེད་དགོས་དོན་མེད་པས་ནུས་ཤུགས་ལྡན་པའི་དབུས་གཞུང་གསར་པ་ཞིག་ཡོད་ཅེས་གསུངས་འདུག་མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།